ཚོ་ཊྲའི་བྱས་ནས་སྐད་དེ་འགག་ནས་ཧུང་དེ་ཡ་དེ་ཆ་བཞག་ལྟད་མོ་གཉིས་དེ་བི་ལོག་ཅིག་བཟོས་ནས་ད་གསལ་པོ་བྱུང་སྐད་དེ་དེ་ཡག་མ་ཤེས་སོང་ཨ། ནང་རྒྱུ་ད་ཞུ་ཡར་ཟེར་བ་རྣམ་པ་ཚོ་ལ་ཡ། རྣམ་པ་ཚོ་ཚང་མ་ཡོད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་མ་ཟད་ང་རང་ཚོ་རྒྱ་གར་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལོ་ལས་ངེད་ཀྱི་ད་འཆམ་པོ་ཡོད་མེད་ཚང་མ་ཨན་ཏི་པཱ་ལགས་ཨ་མ་ལགས་ཨ་འདྲ་བུ་བུ་མོ་ཚང་མ་ལོ་ལས་ནི་ང་ལ་དགའ་པོ་ཆེན་ཚང་མ་ལོ་ལས་ནི་བཀྲ་ཤིས་བདེ་ལེགས་དང་ནི་རྣམ་པ་ཚོ་ཚང་མས་གཟའ་ཟླ་བ་འདི་ལས་ད་རེས་ཁྱེད་རང་རྣམ་པ་ཚོ་གི་ལས་དོན་ག་རེ་གནང་གི་ཡོད་ན་ཚང་མ་ལ་ལམ་འགྲོ་རྒྱུ་དང་ཆོས་ཀྱི་རྒྱུ་བ་ཤོག་སྨོན་ལམ་ཡོད། མ་ཟད་སོ་སོ་སྤུ་གུ་བུ་ཕྲུག་དེ་ཚང་མ་ལས་འཚར་ལོངས་ཆགས་རྒྱུ་དེ་འདྲ་ཡོད་ན་སྐྱོན་བར་ཆད་མེད་པ་ལོ་འདི་ན་སྐྱིད་པོ་ཐང་པོ་ཡོང་བ་ཤོག་ཟེར་ཡོད། ཨ་སྐྱེ་རྒྱུ་འདས་པ་དེ་ཚོ་ལ་སྤུ་གུ་གལ་སྲིད་ལོ་འདི་ན་སྐྱེས་ན་ཐང་པོ་ཡག་པོ་ཞིག་སྐྱེས་པ་ཤོག་སྨོན་ལམ་ཡོད་ད་ཚང་མ་ལ། འོ་འདི་མ་ཟད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་ཡོད། མ་ཟད་ནི་འདིའི་སྒང་ནས་སོ་སོ་གི་ངོ་ཤེས་པ་འདི་ཚོ་ལ་དམིགས་བསལ་གྱི་ག་རེ་ཡིན་ནས་ཚང་མ་གང་ཐུབ་ཐུབ་བྱས་ནས་ག་རེ་ནས་ག་པར་ཐད་རེ་ནས་ལམ་འགྲོ་རྒྱུ་ཡ་དང་ཆོས་ནས་དེ་སྐྱིད་པོ་མ་ཡོང་བ་དེ་འདྲ་རྩ་བ་མེད་པ་བྱས་སྐྱིད་པོ་ཡོང་བ་སྨོན་ལམ་ཡོད་ཞུ་ཡ། ཚང་མ་ལ་སྐྱིད་པོ་ཐང་པོ་སྤུ་གུ་བུ་ཕྲུག་ཚང་མ་ལ་ནི་སྐྱེ་རྒྱུ་འདས་པ་དེ་ཚོ་ནས་སྐྱེ་ཡ་ཡིན་པས་དེ་དུས་ཚོད་ག་ལ་ཤར་གྱི་དུས་ཚོད་ནས་ལམ་འགྲོ་ཆོས་རྒྱུ་ཡོང་བ་དང་ནི་སྤུ་གུ་ལ་སྐྱེ་ཚེ་སྐྱེ་དུས་ཙམ་པར་དཀའ་ངལ་མེད་པ་ལས་སླ་པོ་ཞིག་ཐོན་པ་ཞུ་ཡི་སྨོན་ལམ་ཡོད་ཞུ་ཡ། མ་ཟད་ང་རང་གི་ད་ཚང་མ་ལོ་ལ་ཡིན་ད་ད་ངེད་ཀྱི་ང་རང་གི་རྡོབ་རྡོབ་དཀར་པོ་གི་ད་དགའ་ངེས་དང་ཚང་མ་ལོ་ལ་ནི་ངས་འདི་ནས་ཞིག་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངས་ད་ལྟ་རྣམ་པ་ཚོ་ལ་གཞས་ཐུང་ཐུང་ཅིག་བཏང་ཡིན་རེད་བ། རྣམ་པ་ཚོ་གཟིགས་རོགས། འདི་གལ་སྲིད་གཞས་དེ་བཏང་ཚར་བའི་རྗེས་ལ་རྣམ་པ་ཚོ་གི་སབ་སི་ཀ་རེབ་དེ་ཁྱོན་མ་བྱས་པ་གནང་རོགས་གནང་ཞུ། ཡང་ཁ་ཅིག་མཛུབ་གུ་བཙུགས་རོགས་བྱོས་ད་ཡ་བཀྱག་རོགས་གནང་། ཅིག་བཀྱག་དོན་གྲུབ་ལ་ན་ཚ་འདུག་ཟེར་མཛུབ་གུ་དེ་ལྷག་མ་གི་བཙུགས་ཡ་ལྷག་ཨ་ནི་རྦད་དེ་ང་འདི་བྱུང་བ་རག་གི་རེད་བ་མ་རེད། ལགས་དེ་ད་ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡོད་རེད་བ། འོ་ནས་ད་ངས་དེར་གཞས་བཏང་གི་ད་ང་དེ་ཨ་ནི་ཁ་ཆེ་ཨ་མ་ཚ་སླེབས་ཡོད་བ། ང་ཚོ་སྦེལ་ཀོབ་གཞིས་ཆགས་ང་ད་དེ་དགོང་དག་ང་རང་ཚོ་ཕོ་གསར་དུ་ཇ་འཐུང་ས་འབྱོར་ཆུ་ཚོད་6པ་ཟེར་ན་ཆུ་ཚོད་8པ་ཇ་འཐུང་བསྡད་ཀྱི་རེད། འོ་དེ་ཁ་ཆེ་ཨ་མ་ཚ་འོ་དེ་སླེབས་ཡོད། དེ་ལ་ངས་གཞས་སྙན་པོ་ཞིག་བཏང་ཡིན། ལགས་སོ། ཨ་ནི་གསན་ད་གྲུབ་མཐའ་མང་པོ་ཞུས་པ་ཡིན་ར། ཨ་ནི་ངས་གསན་རོགས་ཞེས་ཞུ་ཡིན། Girl, you are my love, you my heart and soul, you my shining star. My love is just for you. I will feeling blue, living without you. And every way that I take, and every step I want to make, I want to share my love with you right till the end of time. I want to hold you by my side. I want to make you stay tonight. Girl, somehow I know deep inside your heart is tonight my tender touch. Girl, somehow I know deep inside your heart is tonight my tender touch. ཨོ་ད་གཞས་འདི་དང་པོ་དེ་ཆགས་སོང་ཨ། གཞས་དང་པོ་ད་འདི་རྗེས་ལ་གཞས་གཉིས་པ་ཧིན་དི་དང་། आज से पहले आज से ज़्यादा, आज से पहले आज से ज़्यादा खुशियाँ आज तक नहीं मिली है। तेरी सुहानी कैसी जीते, तेरी जवानी कैसी जीते। आज से पहले आज से ज़्यादा खुशियाँ आज तक नहीं मिली है। तेरी जवानी कैसी जीते, तेरी जवानी कैसी जीते। འོ་འདི་ཅིག་བྱས་ཙང་། ཨ་ནི་གཞན་པ་འདི་ད། གཞན་པ་འདི་ད་འདི་བྱས་ཙང་ང་གཞན་ད། ओ हसीना जुल्फों वाले जाने जहां, ढूंढती है का दिल उसके फिर से निशान। ओ हसीना जुल्फों वाले जाने जहां, ढूंढती हो का दिल उसके फिर से निशान। महफिल महफिल है शमा फिरती है कहाँ, ओ महफिल महफिल है शमा फिरती है कहाँ, वो अनजाना मस्ताना दीवाना ढूंढती हूँ, जला कर दो छुप गया मैं, ओ परवाना ढूंढती हूँ। འོ་འདི་ཅིག་བྱས་ར། ད་གཞས་གཞན་པ་བརྗོད་པ། ཅི་དང་། གཞས་ཅིག་བལྟས་སེ། दिलबर मेरे कब तक मुझे ऐसा ही तड़पा होगे, मैं आज दिल को लगा दूंगा हो, कल फिर बिखर जाओगे। दिलबर मेरे, कब तक मुझे ऐसा ही तड़पाओगे? मैं आज दिल में लगा दूंगा हो, कल फिर बिखर जाओगे। एक दिन वो आएगा, प्यार हो जाएगा हो, मैं आज दिल में लगा दूंगा हो, कल फिर बिखर जाओगे, कल फिर बिखर जाओगे। གཞས་འདི་ཆགས་སོང་ཨ། ད་ནི་གཞས་ཅིག་དང་ཡང་འདི་སུ་རཀ་ཤ་གཞས་གཏོང་ར། तुम जो भी हो, दिल आज दो हो, कल ऐसा समा तुम हो ना हो, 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 हो। हमें जो कहना था हमने कह दिया, कुछ तो मेरी जान तुम भी कहो। दिल धड़कता है, डर सा लगता है, मैं लुट जाऊं कहीं ऐसा न हो। तुम जो भी हो, दिल आज दो हो, कल ऐसा समा तुम हो न हो, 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 हो। जाने तुम भी कैसे कैसे चाल चलोगी, जाने तुम भी गा बुरा हाल करोगी। जो भी चाहो तुम भी जो है करो है समा, तुम जो भी हो, दिल आज दो हो, कल ऐसा समा तुम हो न हो, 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 हो। ཨོ་འདི་བྱས་འདི་འདིར་ད་སུ་རཀ་ཤ་རེད། འདི་སུ་རཀ་ཤ་ཕི་ལིམ་མིང་ལ་སུ་རཀ་ཤ། ད་ཝར་དཱཏ་གི་ཅིག་གཞས་ཡོད་ད། ད་འདིར་ངས་གཞས་འདི་ཟིན་བཏང་རོགས། མི་ཐུན་གྱི་བུ་མོ་བཞི་ཁྲིད་འགྲོ་རེད། རྒྱ་བེག་སའིཌ་ལ་བུ་མོ་གཉིས་ཡོད་ར། གརལ་ཕྲེནཌ་བཞི་རེད་ཡོད་ར་མི་ཐུན་གྱི། འོ་དེ། གྷན་མཱསི་ཊར་ཇི་ན། ओ मास्टर जीना, ओ मास्टर जीना। नानी का, सुनाने का, रातों को जगाने का, नैनों में समाने का, ये दीवानी, ये दुनिया सब है दीवानी का, ये दीवानी, ये दुनिया सब है दीवानी का। འོ་དེ་ཝར་དཱཏ་བྱས་མི་ཐུན་ཅི་གར་དེ། ये रात खुश नसीब है हमारे आरज़ू, गले से दिल लगा के सो रही है, यहाँ तो गम किसी का हमारे आरज़ू, अकेले मुंह छुपा के रो रही है, यहाँ तो गम किसी का हमारे आरज़ू, अकेले मुंह छुपा के सो रही है। འོ་འདི་གཞས་ཅིག་ད་ད་ག་རེ་ད་ཙ།